ལགས་སོ། འཛམ་གླིང་ཤར་ནུབ་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ང་དགོངས་དུས་གསུམ་གྱི་སྒོ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་ལ་ཡང་དེ་རིང་ངས་སྐད་ཆ་ཅིག་ད་རྣམ་པ་ཚོ་ལ་ཡང་ང་རང་གི་སེམས་ཐོག་ནས་ཚོར་བ་ཤུགས་ཆེན་པོ་དང་ཨ་ནི་བསམ་བློ་རྒྱུན་དུ་བཏང་བསྡད་ཡག་གི་སྐད་ཆ་ཅིག་རྣམ་པ་ཚོ་ལ་ཡང་ཨ་ནི་བཤད་སྙིང་བྲོ་སོང་། དེ་ང་སློབ་གྲྭ་ལ་ཡོད་དུས་སྐབས་སུ་ལ་ཡང་ང་ལ་རྒན་ལགས་ཅིག་གིས་བཀའ་སློབ་ལམ་སྟོན་ཅིག་གནང་སོང་། སྐབས་དེ་དུས་ཙམ་པ་ལ་ཡང་ང་རྩ་བ་ཉིད་ནས་མགོ་ཚོས་མ་སོང་། ཡིན་ནའི་ད་ལྟ་དེང་སང་དུས་ཚོད་དེ་ལ་བསམ་བློ་བཏང་དུས་ཙམ་པ་ལ་ཡང་དེ་ཧང་སང་ཡག་གི་རྒན་ལགས་ཀྱིས་དངོས་གནས་དྲང་གནས་གཏིང་ཟབ་པའི་བཀའ་སློབ་ལམ་སྟོན་དེ་འདྲས་ཅིག་རེད་ཤག་དེ་འདྲས་ཡིན་ཙང་ད་ངས་རྣམ་པ་ཚོ་ལ་ཡང་དེ་བཤད་བྱེད་འོང་ར། དེ་དུས་ཙམ་པ་ལ་རྒན་ལགས་ཀྱིས་སྐབས་དེ་དུས་ཙམ་པ་ག་རེ་གསུངས་སོང་ཞུ་བ་ཡིན་ན། བསོད་ནམས་ས། ད་ལྟ་ཏིང་ཏིང་འདི་རྡུང་བར་བ། སློབ་གྲྭ་གི་ཏིང་ཏིང་འདི་རྡུང་དུས་ཙམ་པ་ལ་ཡ་ཏིང་ཏིང་གི་སྐད་དེ་ཨམ་ཅོག་ལ་སིམ་པོ་དང་སེམས་ནང་ལ་ཡ་མ་འདོད་པའི་རྣམ་འགྱུར་ཅིག་ཐོན་གྱི་འདུག་བ། ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་འདུག་བ། དེ་སྙན་པོ་ཅི་ཡང་ཡོད་མ་རེད། བདེ་བོ་ཅི་ཡང་མི་འདུག་བ། ཡིན་པ་ཡིན་ན་ཡང་སློབ་གྲྭ་གི་ཏིང་ཏིང་འདི་མར་ཐོན་ནས་སློབ་གྲྭ་ནས་མར་ཐོན་ནས་ལོ་3་དང་4་གི་རྗེས་ལ་ཡ་ཨ་ནི་དེ་ཨམ་ཅོག་ལ་སྙན་པོ་ཞེ་པོ་ཡོད་རེད། དེ་གོ་རོགས་བྱས་ན་བསམ་ཡག་གི་ཚོར་བ་དེ་སླེབས་ཀྱི་རེད་ལབ་སོང་བ། དེ་ཙམ་པ་ང་ཞེ་དྲག་ཞེ་དྲག་གི་ང་ལ་ཅིག་ཚོར་བ་དེ་སླེབས་མ་སོང་། ག་རེ་ཡིན་མིན་རྒན་ལགས་ག་རེ་བཤད་ཀྱི་ཡོད་མེད་དེ་ང་ཞེ་དྲག་མགོ་ཚོས་མ་སོང་བ། ཕྱིས་སུ་ང་རང་མར་སླེབས་སྤྱི་ཚོགས་ནང་ལ་དེ་ལས་ཀ་བྱས་དེ་འདྲས་འདྲ་བོ་བྱས། ད་སོ་སོ་གི་རང་ཁ་རང་གསོ་འདྲ་བོ་བྱས། ཨ་ནི་ཅིག་སོ་སོ་གི་ལས་ཀ་དེ་ཚོ་བྱས། སོ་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 རང་ཁ་རང་གསོ་བྱས་ཡོང་དུས་ཙམ་པ་ལ་ཡང་ཨ་ནི་དངོས་གནས་དྲང་གནས་ཀྱི་རྒན་ལགས་ཀྱིས་བཤད་རྒྱུ་ཅིག་ཡོད་རེད་བ། ད་ཏིང་ཏིང་རྡུང་ཡ་དེ་སློབ་གྲྭ་སྐབས་སུ་ཏིང་ཏིང་དེ་རྡུང་དུས་ཐ་ལེན་དེ་གིས་ལམ་སང་ཁ་ལག་ཟ་ཆོག་ཆོག་ཉལ་ཆོག་ཆོག་ཚང་མ་ཡོད་དུས་ཙམ་པ་ལ་ཡང་ཧ་ལས་པ་སྐྱིད་པོ་རེད་འདུག་བ། བྱས་ཙང་ད་ལྟ་སློབ་གྲྭ་འགྲིམ་བཞིན་པའི་སློབ་མ་རྣམ་པ་གིས་ཨ་ནི་ཏིང་ཏིང་དེ་ཨམ་ཅོག་ལ་སིམ་པོ་མེད་པ་དང་ཨམ་ཅོག་གི་སྒྲ་སྙན་པོ་དེ་སྙན་པོ་ཡིན་པ་དེ་ཚོར་བ་གནང་རོགས་ཅེས་ཞུ་ཡ་ཡིན་ར། དེ་ལ་བརྩི་བཀུར་དང་དེ་བྱེད་དགོས་རེད། གཉིས་པ་དེ་རྒན་ལགས་ཀྱིས་བསླབ་བྱ་ག་རེ་ཞིག་གནང་སོང་ལབ་ན་ར་བ། བསོད་ནམས་ས། ཁྱེད་རང་ཕོན་དང་ཁ་པར་དང་ལག་ཐོགས་ཁ་པར་དང་དུས་ནམ་ཡང་མགྱོགས་སེ་མ་བསྡུར་བ་ལ་ཟེར། ཉི་མ་གཅིག་ང་ལ་ཁ་པར་ཅིག་ཡོད། དེ་རྙིང་པ་དེ་བཞག་བྱས་ནས་ངས་ཁ་པར་གསར་བ་ཅིག་ཉོས། ཁ་པར་གསར་བ་དེ་ཉོས་དུས་ཙམ་པ་ལ་རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ན། བསོད་ནམས་མ་འོངས་པ་ཁ་པར་དང་མགྱོགས་སེ་རྩ་བ་ཉིད་ནས་མ་བསྡུར་བ་ལ་ཟེར། ཁ་པར་དང་མགྱོགས་སེ་བསྡུར་བ་ཡིན་ན་ཁྱེད་རང་དུས་ནམ་ཡང་རྗེས་ཟིན་གྱི་མ་རེད་ད་ལབ་སོང་ར། དེ་ཙམ་པ་ལ་ང་ཡ་ཡ་གི་ལ་ལབ་སོང་བ་ལ་ཡིན་ན་ང་ཚོར་བ་དང་དེ་ནང་ལ་ཡ་ཅིག་དེ་སྒང་ལ་བསམ་བློ་བཏང་དགོས་ཡ་གི་སྐད་ཁུ་ཅིག་ཆགས་མ་སོང་། རྒན་ལགས་དེ་སྐད་ཆ་ཁྱད་མཚར་འདྲ་འདྲ་བོ་བསམ་སོང་། ད་དེང་སང་རུ་བ་མདང་དེང་སང་ང་གི་བསམ་བློ་ག་རེ་འཁོར་གི་འདུག་ལབ་ན། ཁ་པར་དང་མགྱོགས་སེ་མ་བསྡུར་ཨ་ལབ་ཡ་གི་རྒན་ལགས་ཀྱི་བསླབ་བྱ་ཅིག་ཡོད་རེད་བ། ད་དེ་ངས་དངོས་གནས་དྲང་གནས་སེམས་ལ་འཁོར་ཡོང་གི་འདུག་བ། བྱས་ཙང་ངས་རྣམ་པ་ཚོ་ལ་ཡ་ད་དེ་སྐད་ཆ་དེ་ཤེར་བྱེད་ཀྱི་ཡོད། ད་དེ་ནང་ལ་བོད་སྐད་ནང་ལ་ཨིན་ཇི་སྐད་དེ་སྟེ་འདྲ་གི་འདུག་ད་དགོངས་དག་ད་དེ་ག་རེ་རྒན་ལགས་ཀྱིས་ག་རེ་གསུངས་ཤག་ལབ་ཡོད་ན། དཔེ་ཆ་བཞག་ན་ཁ་སང་དེ་རིང་ཁ་པར་ཀུ་ཤུ་རྟགས་ཅན་ཀུ་ཤུ་14་པ་ཐོན་ཤག་རེད་བ། ཀུ་ཤུ་14་ནང་ནས་ལོ་གཅིག་ལ་ཀུ་ཤུ་ཐེངས་མ་བཞི་ཐོན་གྱི་འདུག iPhone 14, 14 Plus, 14 Pro, 14 Pro Max ལབ་ནས་ལོ་གཅིག་ལ་ཀུ་ཤུ་ཁ་པར་གྱི་བཞི་ཐོན་གྱི་འདུག་རེད་བ། ཨ་ནི་བཞི་ཆ་ཉོ་དགོས་ཡོད་ན་ཨ་ནི་སྦ་ཁུག་གྲབས་གྲབས་ཆགས་ཀྱི་འདུག་ད་རེད་བ། ཨ་ནི་གླ་ཆ་དེ་ཚོ་ཡག་པོ་ལེན་ངེས་ཡོད་ན་ཡང་གནས་ཚུལ་ཁ་ཁ་རེད། མ་གཞི་ཁ་པར་རྗེས་ཟིན་གྱི་མི་འདུག་ད་བྱས་ཙང་རྒན་ལགས་ཀྱི་བསླབ་བྱ་དེ་དངོས་གནས་དྲང་གནས་ང་ལ་འདི་ལ་དཔེ་ཟུག་སོང་ར། ཨ་ནི་འདི་ནང་ལ་དཔེ་ཡག་པོ་བསྡད་ཤག་ར། ཁ་པར་རྗེས་ཟིན་གྱི་མི་འདུག་ད་བྱས་ཙང་རྣམ་པ་ཚོ་གི་ངོས་ནས་ཆོག་ཤེས་ཡོད་པ་བྱེད་ཤོག་ཨ། བྱས་ཙང་མི་གི་རྒྱབ་པ་ལེབ་ལེབ་རེད་ར། ཨ་ནི་འདོད་པ་དང་ཆོག་ཤེས་གང་ཡག་དཔེ་དཀའ་ལས་ཁག་པོ་རེད། ཡིན་ན་ཡང་འདི་ལ་བསམ་བློ་བཏང་ཡག་ཅིག་འདུག་ཉི་མ་རེ་ལོ་རེ་རེ་ལ་ཁ་པར་བཞི་བཞི་ཉོ་དགོས་ཡིན་ན་རྗེས་ཟིན་ཡ་དེ་དཀའ་ལས་ཁག་པོ་རེད་འདུག་ད་རྣམ་པ་ཚོའི་ངོས་ནས་ཐུགས་བསམ་ཡག་པོ་བཞེས་ལ། ད་རང་ཡིན། བཀའ་དྲིན་ཆེ། གལ་སྲིད་བརྙན་ཐུང་ཡག་པོ་དང་དེ་དོན་དག་འདུག་བསམ་མེད་ན་རྒྱབ་སྐྱོར་གནང་རོགས་བྱེད། བཀའ་དྲིན་ཆེ། ཐུགས་རྗེ་གནང་།